དེ་ལས་ང་ཚོ་ཝོཌ་ནང་ལ་ནི་ད་དེ་འདྲ་བཟོ་དུས་ག་ས་ལ་དེ་གི་ཤོག་ངོས་གང་དེ་ལ་ནི་ང་ཚོ་ཁ་བྱང་དེ་འདྲ་རྒྱག་དགོས་ར། གཙང་འདྲ་བོ་ཡིན་ན་གཙང་དེ་མིང་དེ་གང་ནས་བཞག་ཡ་བྱེད། ཨ་ནི་རྩོམ་པ་པོ་གི་མཚན་དེ་ནི་ག་ས། ཨ་ནི་ད་ཤོག་ངོས་རྒྱབ་ལ་བཞག་ཡ་བྱེད། དཔེར་ན་ང་ཚོ་ཞལ་འདོན་འདྲ་བོ་ཡིན་ན། ཨ་ནི་ཞལ་འདོན་ག་རེ་ཡིན་ན་དེའི་སྒང་དེ། དཔེར་ན་ང་ཚོ་སྨོན་ལམ་དུམ་བུ་ཡིན་ན་སྨོན་ལམ་དུམ་བུ་དེ་ཨ་ནི་སྒང་ལ་བྲིས་རོ། དེའི་ཨ་ནི་རྒྱབ་ལོགས་དེ་ལ་ག་རེ་བྲིས་ཟེར་ན་ཞལ་འདོན་ཕྱོགས་བསྒྲིགས་ཟེར་བྲིས་རོ། སོ་སོ་ད་དེ་བཞག་ཚུལ་དེ་མི་འདྲ་བ་གཉིས་འདྲ་བོ་ཞིག་འདུག་རོ། ཨ་ནི་དང་པོ་དེ་ལས་སླ་བོ་བྱས། དང་པོ་དེ་ངོ་སྤྲོད་བྱས་ཡིན། རིམ་པ་མི་འདྲ་བ་གཉིས་ནང་ཞིག་འདུག་སོང་ཙང་། གཉིས་དེ་ད་ནང་ངས་ངོ་སྤྲོད་བྱས་ཡིན། ད་ག་འདྲ་སེ་བཞག་དགོས་རེད་ཟེར་ན་འདི་འདྲ་འདྲ་བོ་འགྲོ་ཡ་རེད། ད་ང་ཚོ་འདི་ཡི་ད་དཔེར་ན་འདི་གཙང་ཡིན་པ་ཡིན་ན་གཙང་འདི་སྒང་དེ་བྲིས་ཚར་བ་བྱས་ན་འདི་སྒང་དེ་ལ་འདི་འདྲའི་ཀི་ལིག་གཉིས་ཞུ་ར། ཀི་ལིག་གཉིས་ཞུས་ཚར་རྗེས་ད་དེ་ཤུགས་དེ་ནི་ག་རེ་ཟེར་འདི་སླེབས་ཏེ། Different, odd and even pages ལབ་དེ་སླེབས་རེད། དེ་ལ་འདི་ལྟར་སྦྱར་ར། འདི་ལྟར་ཞུས་ཚར་རྗེས་ལ་ནི་ང་ཚོ་དང་པོ་དེ་ག་ཞིག even page ནང་དུ་ཁྱེར་ཞུ་ར། even page ནང་ཁྱེར་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་འདི་ལ་ནི་བྱ། ད་གཙང་འདྲ་བོ་ཡིན་ན་ངས་འདི་ད་ལྟ་གཞས་ཚིག་འདྲ་བོ་རེད་དོ། ཨ་ནི་གཞས་ཚིག་གནའ་བོའི་དུས་ཚོད་འདྲ་བོ་ཅིག་རོ། དེ་འདྲ་བོ་བྲིས་ན་ག་འདྲ་ཡིན་ཟེར་ད། ད་ཆེ་འདི་དེ་ཆེན་པོ་གཏོང་དགོས་ན་རོ། ཧོམ་ནས་ཕྱིན། འདི་གི་ནང་བཞིན་ང་ཚོ་ནས་ག་ས་ཡིག་གཟུགས་དེ་ས་དེ་ཕྱིན། ད་འདི་བྱེད་རོ། དེ་བཞག་རོ། ད་ཆེ་ཆུང་དེ་16་རེད་དོ། 16་དེ་འདི་བཞག་16་དེ་ཆེ་དྲགས་ངེས་ཡོད་རེད། ཨ་ནི་ད་ང་ཧ་གོ་ཆེད་དུ་16་བཞག་ཡོད་ད། ད་འདི་བཞག་ཚར་རྗེས་ན་འདི་སྡོམ་ཚིག་དེ་རེད། སྡོམ་ཚིག་འདི་རྒྱ་ཚིག་དེ། ད་སྡོམ་ཚིག་འདི་བྲིས་ཚར་བ་བྱས་ན་ད་འདི་སྡོམ་ཚིག་ཁྱེད་རང་གི་དཔེ་ཆ་ག་འདྲ་བྱས་ན་ཚང་མ་མགོ་ནས་མཐའ་བར་དུ་ཨ་ནི་ག་ས་སྡོམ་ཚིག་དེ་ལ་ཨ་ནི་ག་ས་གཞས་ཚིག་གནའ་བོའི་དུས་ཚོད་ལ་དེ་འབྲི་དགོས་རེད། འདི་རྒྱ་ཚིག་རེད། རྒྱ་ཚིག་དེ་ལ་ང་ཚོ་ག་ས་ན་ད་ག་ས་འདི་ནས་ཅིག་བྲིས་ཤིང་། ད་ན་ངས་འདི་ནས་ཅིག་བྲིས་ད། དེ་འདྲའི་རོ་ཞིག་འདི་ཚང་མ་ནག་པོ་སོགས་འདི་ནི་ཡུལ་ཚིག་འདི་བདམས་རོ། དེ་ནས་ཅིག་གཞན་པའི་བེད་སྤྱོད་ལ་ཞིག་བྲིས་རོ། ང་ཚོ་ད། ང་ཚོ་འདི་དེ་ང་ཚོ་ནང་བཞིན་དཔེ་མཛོད་འདྲ་བོ་ཡིན་ན། ཨ་ནི་དཔེ་མཛོད་མིང་བྲིས་རོ། ཞེས་པ་ཟེར་དཔེ་མཛོད་ཁང་། ལོ་ལི་དཔེ་མཛོད་ཁང་། སྒོ་མོ་དཔེ་མཛོད་ཁང་ཟེར། འོ་དེ་ནི་བྲིས་རོ། འོ་དེ་བྲིས་དེ་རེད། ད་འདི་ནི་བྱས་ཚར་ཡི་རྗེས་ལ་རོ། ད་འདི་ཨ་ནི་འདི་ནི་བཞག་གོ། ད་འདི་གཞས་ཚིག་འདི་ནི་ག་ཚོད་ལ། ད་འདི་ནི་ཧོམ་ཕྱིན་རོ། འདི་ངེས་པར་དུ་འདི་ཞུ་ཚིག་བཞག་གོ། འདི་ཞུ་ཚིག་བཞག་གོ། ག་ཚོད་འདི་བདུན་ཚིག་རོ། བདུན་ཚིག་ཡོང་བ་ཟེར་ན་འདི་བདུན་ཚིག་བྱེད། འདི་རྒྱ་ཚིག་བྱེད། འདི་གཉིས་འདི་ཤོག་གུ་གཉིས་ཨ་ནི་ག་བྱེད་གོ་རོ། པ་རྒྱ་བྱས་ན་འདི། འདི་གི་རྒྱ་ལ་འདི་རྒྱ་ན་ནི་འདི་ནང་ལ་ཆགས་རོ། ང་ཚོ་གི་ཤོག་གུ་དེ་ནི་ད་རྐྱང་འཛིན་རྒྱ་ས་ཆེ། འདི་རྐྱང་འཛིན་རྒྱ་ས་ཆེ་རོ། སོང་ཙང་འདི་ཚིག་དེ་དཔེ་ཡིན་འདི་གོ་ཚིག་དང་གདོང་ལ་ཡིན་འདི་གོ་ཚིག་དང་པོ་རེད། ད་འདི་ནི་ཅི་ས་ཅི་ལ་རོ། ད་ཤོག་གྲངས་ཚང་མ་ད་དེ་ཡ། ཤོག་གྲངས་ཀྱི་ནི་གཞན་པའི་དཔེ་མཛོད་ལ་དེ་ལས་སོང་ན་100་རེད་རོ། གཞས་ཚིག་གནའ་བོའི་དུས་ཚོད་ལ་ནི་དུམ་དེ་རེད། ཨ་ནི་གཞན་པའི་དཔེ་མཛོད་ལས་སོང་ན་100་དེ་རེད། སོང་ཙང་ད་ཚང་མ་ལ་འདི་འགྲོ་ས་རོ། ད་འདི་ལས་སླ་ཤོས་རེད། ཕལ་ཆེ་བ་གི་འདི་བཞག་དེ་གི་འདི་བཞག་ཞུ་ན། འདི་བཞག་ན་ལས་སླ་ཤོས་བྲིས་དང་ཙམ་བྲིས་དང་ལས་སླ་ཤོས་རེད་ར། དཀའ་ངལ་ཅི་ཡོད་མ་རེད། སོང་ཙང་ཨོ་ད་འདི་ནི་རེད། བྲིས་སྟངས་གཅིག་འདི་ནི་སུ་འགྲོ་གོ་ར། ཨ་ནི་ཁ་ཤས་ག་ནི་འདི་ནི་བཞག་གི་ར། དཀའ་ངལ་ཅི་ནི་མེད་པ་ཅིག་འདི་ནི་ཟེར་ར། འདི་གཅིག་མ་བཞག་བྱེད་གི་ར། འདི་ནི་ཟེར་ན་འདི་གཅིག་མ་བཞག་བྱེད་ར། གཅིག་མ་བཞག་ན་ཉོན་དྲ་ཅི་ནི་ཡོད་མ་རེད་ད། དཔེ་ཡག་པོ་བྱེད་གི་རེད། ཨ་ནི་ཁ་ཤས་ཡང་འདི་ནི་བྱེད་དེ་གི་ར། འདིའི་གཤམ་འདི་ལ། ཨ་ནི་ཐིག་འདྲ་བོ་འཐེན་དེ་རོ། ཐིག་འདྲ་བོ་འཐེན་ན་ང་ཚོ་དེ་ནས་ཅིག་ཡིན་ཟེར་ཕྱིན་རོ། དེ་ཤེབ་ལ་ཤེབ་ལ་བཟོ་ལྟ་རོ། དེ་ནས་ཐིག་དེ་ཁྱི། དེ་ནས་ཐིག་ཅིག་ཁྱི། དེ་ནས་ཁྱི་རོ། ཨ་ནི་དེ་ནས་ས་དེ། དེ་ནས་ལས་བྱ་འདི་རེད། ད་ཐིག་ལས་སུ་དང་། ད་ཐིག་ལས་སུ་ལ་ནི་ཟེར། ད་འདི་ཆེན་པོ་ན་སོང་ན་དེ་ནས་སོང་འགྲིག་རེད། འདི་ཆུང་ཆུང་བྱས་སོང་། ཆེན་པོ་འདི་ནི་ཚང་མ་བཟོ་གི་ན་འདི་དེ་འདི་ཐིག་འདི་ནི་ལེགས་ཟེར་ག་འདི་ད་མ་འདྲ་བ་ཞིག་ལེགས་འདུག་མ་འདྲ་བ་ལེགས་འདུག་འདི་སོང་ཚིག་ཁེ་རེད་འདི། ཡར་ཁྱི། ད་འདི་གི་འདི་ཆུ་ཨ་ནི་འདི་སྒོ་དེ་ལ་ང་ཚོ་ཀི་བོར་ཌི་ནས་ཡར་མར་འཐེན་རྩིས་བྱེད་རོགས། འདི་ཡར་འཐེན་མར་འཐེན། ཨ་ནི་འདི་ག་ཚོད་ད་ཐིག་འདི་བརྗེ་པོ་རྒྱག་དགོས་ཡིན་ན་འདི་ནི་སུ་འདི་ནི་ཕྱིན། འདི་ཐིག་བརྗེ་པོ་རྒྱག་ཡོད་དོ་ག་ཚོད། ཐིག་འདི་ནི་བརྗེ་པོ་རྒྱབ། འདི་ལྟ་བུ་བརྗེ་པོ་རྒྱབ། ད་ག་ཚོད་འདི། འདི་བྲིས་ཟེར་ན་འདི་གི་ཐིག་ཞིག་འདུག་བ། དེ་འདི་ནས་སླེབས་དེ་ང་ཚོ་དཔེ་ཆ་སྒོ་ལ་ཐིག་ཞིག་སླེབས་ཡ་འོང་། དེ་ནས་འདི་སླེབས་དེ་གི་རེད། ང་ཚོ་ད་ལྟ་ཐིག་དེ། འདིའི་སྒོ་ལ་ཚང་མ་ཐིག་ཡོད་རེད། འདིའི་སྒོ་ལ་ཐིག་ཚང་མ་ཐིག་ཡོད་རེད། གཞན་པའི་མི་ཚོ་ལ་དེ་ཡོད་མ་རེད། གཞན་པ་ཚང་མ་ཐིག་ཡོད་རེད། ཐིག་དེ་ནས་རྒྱག་དགོས་ན་ཐིག་འོ་ཐིག་ལས་སྟངས་དེ་ཧ་གོ་སོང་། ཐིག་ལས་སྟངས་དེ་འདི་ནས་ཕྱིན་རོགས། ང་ཚོ་འདིའི་སྒོ་ལ་ཕྱིན་ཏེ་ཨིན་སར་ཊི་ཕྱིན། ཨ་ནི་ཨིན་སར་ཊི་ཤེབ་ཕྱིན། ཕྱིན་ཏེ་ཐིག་དེ་ཁྱེར་ཤོག་རོགས། ཐིག་དེ་ཀི་ལིག་རྒྱག་ཐིག་དེ་ཀི་ལིག་ཅིག་རྒྱག་འདི་ནས་ཁྱེར་ཤོག་གཞན་པའི་བེ་ཚོ་འདི། དེ་ནས་ཐིག་ཁྱེར་ཤོག་འདི་སྒོ་དེ་ཆགས་ཚར་རེད། ད་འདི་ང་ཚོ་བཞག་ན་འདི་ནས་བཞག་ཡོད་རོ། གཞན་པའི་དཔེ་མཛོད་དེ་ལ་ཅིག་བཞག་བཞག་གོ་རོ། ད་ང་ཚོ་ཐེངས་འདི་ཨིན་སར་ཊི་ཕྱིན་བ། ཤེབ་ཕྱིན། འདི་ཕྱིན། འདི་ནས་འདི་ནས་སླེབས་སོང་། འདི་རྟགས་མ་འདྲ་བ་ཞིག་ཁྱེད་རང་འདྲ་བོ་སླེབས་སོང་། འདི་ལས་འདི་ནས་ཚིག་འཐེན་འདི། འདི་འཐེན། འདི་འཐེན་ས་འདི་མ་འདྲ་བ་ཞིག་འདི་ནི་གོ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 ་སླེབས་སོང་། ལྗང་གུ་འདྲ་ཞིག་འདུག་འདི་འདི་འཐེན། ཁོ་རང་ག་ཚོད་ཆེ་ཆེ་ཡོད་མེད་དེ་འཐེན། ཨ་ནི་ང་ཚོ་དེ། འདི་གི་ཕྱིན་ལ། དེ་འདྲ་མ་འདྲ་ཞིག་ཡོད་རེད། སོ་སོ་གི་ཐིག་འདྲ་མ་འདྲ། དེ་ཨེ་རོ་འདྲ་བོ་ཞིག་ང་ཚོ་མདའ་འདྲ་བོ་དེ་ཚོ་བཞག་དགོས་ན་དེ་ལ་བཞག་ཨ་ནི་འདི་ནི་བྱེད་རོགས། འདི་ནི་མེད། འདི་ནི་ཡག་པོ་ཡོད་རེད། ད་ང་ཚོ་ནང་བཞིན་ཕལ་ཆེ་བ་འདི་འདྲ་བོ་བཞག་དེ་ཡོད་རོགས། འདི་འདྲ་བོ་བཞག་ར། ད་ཚང་མ་ད་ནི་དེ་ཡག་པོ་མཐོང་མི་འདུག་རྗེས་ལ་ནི་ག་དཔེ་ཆ་སྒྲིག་དེ་དཔེ་ཡག་པོ་ཞིག་འདི། ཐིག་དམར་པོ་ཞིག་འདུག་བ། ཐིག་དམར་པོ་དེ་ཡོང་གི་མ་རེད། རྗེས་ལ་དཀའ་ངལ་ཆེ་ནི་ཡོད་མ་རེད། འདི་ནི་དེ་འདི་ང་ཚོ་འདི་ཝོར་ཌི་ནང་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་དབྱིན་ཇི་ལྟ་ནས་བྲིས་བཞག་ཡོད་རེད་བ། སོང་ཙང་ང་ཚོ་འདི་བོད་ཡིག་དེ་ད་ལྟ་མི་འདུག་ལབ་དགོས་རེད་ད། ཡིན་ན་ཡང་ང་ཚོ་གི་བོད་ཡིག་ཨ་ནི་དེ་བྲིས་དེ་དཀའ་ངལ་ག་གེ་འཕྲད་ཡོད་མ་རེད། དམར་པོ་དེ་འཐེན་ན་དཀའ་ངལ་ག་གེ་འཕྲད་ཡོད་མ་རེད་ཟེར་ཞུ་ཡས་ཅིག་ད་ང་ཚོ་དེ་འབྲི་སྟངས་དང་པོ་དེ་རེད་བ། འདི་གང་འབྲི་བཞག་ཡོད་འབྲི་སྟངས་དང་པོ་དེ། ད་འབྲི་སྟངས་དང་པོ་དེ་ཚར་ཚར་རྗེས་ལ་ཨ་ནི་ང་ཚོ་དེ། འདི་ནི་འབྲི་སྟངས་དང་པོ་དེ་མི་དགོས་བྱེད་རོགས། ད་འདི་བྱེད། Different word and EU page ལ་མིང་ངེས་སམ་ཞེས་བྲིས་རེད། མི་དགོས་ཚར། ད་ང་ཚོ་དེ་གཞན་པའི་དཔེ་ཚོ་གཅིག་པོ་འགྲོ་སོང་། གཞན་པའི་དཔེ་ད་ཚང་མ་ལ་གཞན་པའི་དཔེ་ཚོ་ཡོད་དེ། ད་འདི་མགོ་ནས་ད་བར་ཚང་མ་འདུག་ད་ང་ཚོ་ག་རེ་ཟེར་ན་འདི་ནི་ལ་ཡིན་ད། ཤོག་བུ་གཉིས་གཉིས་མ་འདྲ་བ་མ་འདྲ་བ་མ་འདྲ་བཞག་ཡོད་ད་ར། ཨ་ནི་ད་དང་པོ་དེ་ལ་གཞན་པའི་དཔེ་ཚོ། དང་པོ་གཉིས་པ་གཉིས་དེ་གཞན་པའི་དཔེ་ཚོ་བཞག་ད་ག་རེ་ཟེར་ན། གསུམ་པ་བཞི་པ་གཉིས་དེ་ཡང་ང་ཚོ་གི་རྩོམ་མ་འདྲ་བ་གཅིག་ཡིན་པ་སོང་ཙང་རྩོམ་དེ་ཁ་ཕྱོགས་བཞག་པ་ཡིན་པ་བྱེད་རོགས། ད་ག་འདི་བྱེད་དགོས་ཟེར་ན། འདི་ནི་འདི་རྩོམ་དེ་གི་མཐའ་མ་མཐའ་མ་དེ་ལ་བཅུག་རྩོམ་དེ་མཐའ་མ་མཐའ་མ་དེ་ལ་བཅུག་རོགས། ཨ་ནི་ང་ཚོ་འདི་ལེ་ཡར་ཕྱིན། ཨ་ནི་ང་ཚོ་འདི་ནི་བྲེག་ལ་དེ་ཕྱིན། ཨ་ནི་ག་ཟེར་ན་དེ་ནེག་སི་ཊི་པེ་ཇི་ལ་དེ་ཕྱིན། ནེག་སི་ཊི་པེ་ཇི་ལ་ཕྱིན་ཙང་འདི་ལ་འོ་ད། འདི་ནི་ཅི་ནེག་སི་ཊི་ཕྱིན་ཙང་འདི་ནི་ཅི་རོ། ད་ང་ཚོ་འདི། གཞན་པའི་དཔེ་ཚོ་ལ་དེ་སེ་གཞན་པའི་དཔེ་ཚོ་ལ་དེ་སེ། གཞན་པའི་དཔེ་ཚོ་ལ་དེ་འདི་ནི་ཅི་རོ། གཞན་པའི་འདི་གཙོ་བོ་ང་ཚོས་ག་རེ་ཟེར་དགོས། ད་ནི་གཞན་པའི་དཔེ་ཚོ་ཚང་མ་ཟེར་འདུག་ད། ད་དེ་མ་ཟེར་བའི་ཆེད་དུ་ག་རེ་ཟེར་ན་འདི། Same as previous ལ་ཡིན་དོ། དེ་ཡིན་གཅིག་མིན་གཅིག་ཟེར་དགོས། Same as previous ལ་ནི་ག་རེ་ལབ་དགོས་ཟེར་ན། གོང་མ་དེ་དང་གཅིག་པ་དགོས་པ་ཡིན་ལབ་དགོས། ད་དེ་མི་དགོས་ལ་མི་དགོས་ག་ནི་ཟེར་དགོས་ཟེར་ན་དེ་ནི་ཡར་ཞུགས་དེ་འདི་ལ། Link to previous ལ་ཞིག་དོ། དེ་མེད་ངེས་སོ། Link to previous མེད་ངེས་སོ་ཟེར་ད་ང་ཚོ་ཚུར་ན་ཡི་གང་དུ་ཟེར་གི་མ་རེད་དེ། འདི་ནི་སུ་ར་ངས་གང་དུ་ཟེར་མ་སོང་། ད་ངས་འདི་ནང་ང་ཚོ་འདི་བྲིས་རོ། ར། ད་ལྟའི་ང་ཚོ་ག་ཚོད་གཞས་ཚིག་ན་ཡོད་དེ་ཚོ་བྲིས་མ་དེ་དེ་བྲིས་ལ། གཞས་ཚིག་ན་ཡོད་དེ་ཚོ་བྲིས། ད་གཞས་ཚིག་ན་ཡོད་དེ་ཚོ་བྲིས་ཚར་རྗེས་ལ་རོ། གཞས་ཚིག་ན་ཡོད་དེ་ཚོ་བྲིས་ཚར་འདི་ཚང་མ་གཞས་ཚིག་ན་ཡོད་དེ་ཚོ་འགྲོ་སོང་། ད་ནི་དང་ད་གཉིས་པ་དེ་ལ། ཤོག་གྲངས་དང་པོ་གཉིས་པ་དེ་ལ་གཞན་པའི་དཔེ་ཚོ་བྱས། ད་གསུམ་པ་བཞི་པ་དེ་ལ་གཞས་ཚིག་ན་ཡོད་དེ་ཚོ་བྱས། བཞི་པ་བྱས། ད་ལྔ་པ་དྲུག་པ་དེ་ཁ་བཞག་ཡོད་ད། འདི་ནི་བཞག་གི་དེ་ག་ས་འདི་ནི་བྱས་ཏེ། མཐའ་མ་མཐའ་མ་དེ་ལ་བཅུག་ར། མཐའ་མ་མཐའ་མ་དེ་ལ་ཐིག་ཨ་ནི་ཀི་ལིག་མའུ་སི་དེ་བཅུག་ཨ་ནི་ང་ཚོ་དེ་འདི་ཡང་ལེ་ཡར་ཁྱེར་ཤོག་ཨ་ནི་བྲེག་བྱས། ཨ་ནི་ནེག་སི་ཊི་པེ་ཇི་ལ་ཕྱིན། ནེག་སི་ཊི་པེ་ཇི་ཕྱིན་ཚར་རྗེས་ལ་འདི་ནི་མར་ཤོག་ར། ད་ཡང་གང་དེར་བཅུག་གང་དེ་འདི་ནི་བཅུག་ད་དེ་ཡང་ Same as previous ལ་ཞིག་དོ། དེ་ཡིན་གཅིག་མིན་གཉིས་མེད་ངེས་སོ། ཁོ་དེ་དེ། Link to previous ལ་ཞིག་དེ་གི་བཅུག Link to previous ལ་དེ། Link to previous བཅུག་ཚར་རྗེས་ལ་དེ། ད་འདི་ལ་ཨ་ནི་བྱེད་དགོས་ད་ང་ཚོ། ད་འདི་ལ། ད་གཞན་པ་བྱེད་ཆོག་ར། ད་བཞི་པ་ཚོ་ཕན་ཚུན་ག་བྲིས། བཞི་པ་ཚོ། མང་ཙམ་ཙམ་ཙམ། འདི་འདྲ་བྲིས་རོ། ད་འདི་ནི་བཞི་པ་ཕན་ཚུན་གང་ཆགས་ཚར། ཞེས་པ་ཚོ་དཔེར་ན་འདི་གཉིས་གཅིག་པ་ཡིན་པ་ཅིག་དེ་ཞེས་པ་ཚོ་དཔེར་ན་གང་ཅིག་རེད་བ། ད་ང་ཚོ་ད་འདི་གཉིས་ད་ཞེས་པ་ཚོ་དཔེར་ན་ད་ང་ཚོ་ད་འདི་གཉིས་འདི་དང་འདི་གཉིས་ད་འདི་དང་འདི་གཉིས་ག་རེ་ཟེར་ན་ཁ་ཁ་བཟོ་ཡ་ཡིན། ད་ཁ་ཁ་བཟོ་ཡ་ག་འདྲ་བྱེད་དགོས་ཟེར་ཡང་འདི་གཉིས་སུ་མར་ཤོག་རེད་བ། འདི་ཐ་མ་དེ་ལ། འདི་ཐ་མ་དེ་ལ་ད་འདི་ཐ་མ་དེ་ལ་འདི་གཉིས་སུ་ཀི་ལིག་ད། ཨ་ནི་འདི་ཡང་ལེ་ཨའུ་ཊི་ཁྱིམ། ཨ་ནི་འདི་བྷི་རེག་བྱེད། བྷི་རེག་བྱེད་རོ། ཨ་ནི་ནེག་སི་ཊི་པེ་ཇི་བྱེད། ནེག་སི་ཊི་པེ་ཇི་བྱེད་ད་འདི་ཚང་མ་ཚར་ཚར་གྱི་རོ། འདི་དུ་རྗེས་ལ་འདི་སུ་འཐེན་ཆོག་ན་འགྲིག་འདི་ངོས་ཤུགས་འདི་འདི། Save as Preview ལ་ཞིག་ད་འདི་མེད་ངེས་སོ། མེད་ངེས་སོ་ཚང་མ་མེད་ངེས་ཆགས་ཚར་ད། ང་ཚོ་ད་ཆེ་བ་ཚོ་ཕན་ཚུན་གོ་ལ་ད་ཆེ་བ་ཚོ་ཕན་ཚུན་གོ་མེད་ངེས་ག་རེ་སོ་གོ་ཟེར་འདི་ནི་ཚོ་ད་ང་ཚོ་འདི་ལ་ག་རེ་ཟེར་ན། འདི་ནི་ཕ་མ་དྲན་པ་འགྲོ་ཤག་ཕ་མ་དྲན་པའི་གླུ། ཕ་མ་དྲན་པའི་གླུ་འགྲོ་ཤག་ན་ར། དེ་ཕ་མ་དྲན་པའི་གླུ་ཆགས་སོང་། ད་ང་ཚོ་ཚང་མར་བཞག་མི་དགོས་ཤི་ར། ད་འདི་ནང་ན་འདི་ནི་འགྲོ་ཡོད་ག་རེ་ཟེར་ན། ད་འོག་ཚང་མ་འདི་ལིག་འདུག་ད་འདིའི་བར་དུ་ར་འདིའི་བར་དུ་ག་རེ་ཟེར་ན། ཤོག་གུ་གཉིས་གཉིས་ར། ཨ་ནི་མ་འདྲ་མ་འདྲ་མ་འདྲ་ཡོད། གང་ལྟར་དེ། དེའི་བྱམས་པའི་བེ་ཚིག་འདི་མོ་གཉིས་དེ་བྱམས་པའི་བེ་ཚིག་རེད་དོ། ཨ་ནི། འདི་ཡ། འདི་ནི་ཅི་ལྟ་བྱམས་དེ་ཡ་ཟེར། དེ། ངས་ཁྱེད་རང་ཨ་ནི་ཅི་བསྟན་འོ་ར་ད་སེ་འོ་ཚིག་བསྟན་བྱས་ན་དེ་ག་ཟེར་རེད། འདི་སོ་ར། ཤོག་གྲངས་དང་པོ་དང་། གཉིས་གཉིས་ལྟ་བྱས་ན། འདི་ཤོག་གྲངས་དང་པོ་གཉིས་དེ་ལ། ཨ་ནི་བྱམས་པའི་བེ་ཚིག་བྱས། ཨ་ནི་ད་གསུམ་པ་བཞི་པ་གཉིས་དེ་ལ་ག་རེ་ཟེར་ན་ཞེ་ཚིག་ན་ཡོད་དེ་ཚོ་བྱས། ཨ་ནི་ལྔ་པ་དྲུག་པ་གཉིས་ཞེས་པ་ཚོ་ཕན་ཚུན་གང་བྱས། བདུན་པ་བརྒྱད་པ་གཉིས་ཨ་མ་དྲན་གླུ་བྱས། ཨ་མ་དྲན་གླུ་བྱས། འོ་དེ་འདྲ་ཆགས་འདུག་སོང་ཙང་ད་ང་ཚོ་ག་རེ་ཟེར་ན་དེབ་ཀྱི་སྒྲིག་དེ་ག་ཟེར་ན་གཙང་རེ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 ་ཁ་བྱང་དེ་ནི་ཤོག་གང་ལ་དེ། འདི་ཙམ་དེ་ཁ་བྱང་དེ་འདི་བཞག་དགོས་ཡིན་ན་ཞག་ཟླ་དེ་འོ་ལ་འོ་དེ་འདྲའི་རེ་བ་བཞག་དགོས་ཡོད་རེད། དེ་ལ་ག་རེ་ཟེར་ང་ཚོ་ད་བཞག་སྟངས་མ་འདྲ་བ་གཉིས་འདུག་ཨ། དང་པོ་དེ་ནི་ག་རེ་ཟེར་འདི་གདོང་ཤོག་དེ་ལ་བཞག་ཡོད་དེ་ག་རེ་ཟེར་གདོང་ཤོག་ཚང་མ་གཅིག་པ་ཡིན་ངེས་གཅིག་རྒྱབ་ཤོག་དེ་བཞག་ཡོད་རྒྱབ་ཤོག་ཚང་མ་གཅིག་པ་ཡིན་ངེས་གཅིག་མ་བཞག་སྟངས་མ་འདྲ་བ་གཉིས་བྱས་རོ། ད་གཞན་པ་དེ་ག་རེ་ཟེར་ན་ང་ཚོ་ཙམ་རེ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 ་ལ་དཔེར་ན་ང་ཚོ་ཞལ་འདེབས་དཔེ་ཆ་ན་ཞལ་འདེབས་དཔེ་ཆ་རེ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 ་ལ་ནི་ཁ་བྱང་དེ་གང་རེ་རེ་རེ་བྲིས་བྱས། དཔེར་ན་འདི་རོ། བཟང་བྱེད་མེ་ལོང་འདྲ་བོ་ཡིན་ན་འདིའི་སྒང་ལ་བཟང་བྱེད་མེ་ལོང་བྲིས་ན་བཟང་བྱེད་མེ་ལོང་མ་རྫོགས་བར་དུ་བྲིས། ཨ་ནི་བཟང་བྱེད་མེ་ལོང་རྫོགས་ཚར་བའི་རྗེས་ལ་ཡང་ང་ཚོ་ག་རེ་ཟེར་ན། གོང་ས་མཆོག་ཞལ་འདོན་འདྲ་བོ་ཡིན་ན་གོང་ས་མཆོག་ཞལ་འདོན་འདྲ་བོ་ཞིག་བྲིས་རོ། འོ་དེ་འདྲ་བྱས་ནས་ཨ་ནི་ག་ས་མ་འདྲ་མ་འདྲ་བ་སྐད་དགོས་ན་འོ་དེ་འདྲ་འདྲ་བོ་འདྲ་ཡོད། ད་ངས་ཐ་མ་ཐ་མ་དེ་ལ་ཡོང་རྒྱུ་ཅིག་ཨ་ནི་ག་ས་ད་དྲན་གསོ་བྱེད་ཚེ་ཡོང་རྒྱུ་ཅིག་ལ་བྱེ་བ་ཚོ་ཕན་ཚུན་གོ་ཤེས་ད་ལྟ་མོ་འདི་ཡིན་འདི་ཕ་མ་འདྲ་བྱེད་པ་རེད་ཟེར་དོ། ད་འདི་ལས་མ་དེ་ལི་ད། འདི་ལས་མ་འདི་ནི་ཕྱིན། ཐ་མ་དེ་ལ་ཞུས་རོ། ཐ་མ་ཐ་མ་དེ་ལ་ཞུས། ཨ་ནི་ག་ས་འདི་ལེ་ཨའུ་ཊི་ཕྱིན། ཨ་ནི་བྷི་རེག་ཕྱིན། ཨ་ནི་ནེག་སི་ཊི་པེ་ཇི་ཕྱིན། ནེག་སི་ཊི་པེ་ཇི་ཕྱིན་ཚར་རྗེས་ནས་ཚང་མ་ཆ་ཚར་རྗེས་ལ་རོ། འདི་མ་ས་དེ་གི་ན་འདི་ས་འཐེན་ཤོག་འགྲིག་གོ་རེད། འདི་འགོ་ཞུས་རོ། འདི་འགོ་ཞུས་ཚར་འདི། གང་མ་དེ་གཅིག་པ་དགོས་ཡོད་ལབ་རེད། ད་གང་མ་ཅིག་མི་དགོས་མི་དགོས་ལབ་རེད། Link to Preview ལབ་ན། ལིང་ཁི་ཟེར་ན་འབྲེལ་བ། གང་མ་དང་འོག་མ་འབྲེལ་བའི་འབྲེལ་གྱི་ར་མཉམ་དུ་ཐོས་ཀྱི་ར་དེ་དགོས་ཡོད་ལབ། ད་མི་དགོས་ལབ་མི་དགོས་ཆེ། མི་དགོས་ལབ་ཆེ་ར། མི་དགོས་ཆེ་ར། ད་འདི་ལ་ང་ཚོ་ག་རེ་ཟེར་ན། འདི་འདྲ་འདྲ་བོ་བྲིས་ན། ཡིད་ལ་ཁོང་ཁོ་ཞུས་སོང་བསམ་བྲིས་ན་བྲིས་ན། ཡིད་ལ་ཁོང་ཁོ་ཞུས་སོང་འོ་འདི་འདྲ་བོ་བྲིས་ན། ད་འདི་ག་རེ་ཟེར་ན་རོ། འདི་གོང་མ་ཚང་མ་ན་ནི་ཡིད་ལ་ཁོང་ཁོ་ཞུས་སོང་ཟེར་ང་ཚོ་འདི་འདྲ་བོ་ཞིག་གཙང་འགྲོ་གཙང་འདི་ཁ་བྱང་ད་ཡིད་ལ་ཁོང་ཁོ་ཞུས་སོང་འདྲ་བོ་ཡིན་ན་ཡིད་ལ་ཁོང་ཁོ་ཞུས་སོང་། ད་འདི་ཤོག་གྲངས་འདི་བཞི་འདྲ་བོ་ཡིན་པ་ཅི། འདི་བཞི་འདྲ་བོ་ཡིད་ལ་ཁོང་ཁོ་ཡིན་པ། ད་འོག་མ་འདྲ་གི་ན་ད་ག་རང་ངོ་མ་ངོ་མ་རྒྱ་དང་འདི་རེད། ད་འདི་ག་རེ་ཟེར་ན་རོ། ངས་དེ་རིང་ངོ་སྤྲོད་ག་རེ་ཞུས་ཡོད་ཟེར་ན། རྩོམ་འབྲི་དུས་ག་ཟེར་ན་རྩོམ་འདི་གི་ཁ་བྱང་དེ་ཨ་ནི་ཤོག་གྲངས་ད་ག་རང་གང་དེ་ལ་བཞག་དགོས་ཀྱི་ཡིན་ན་འོ་བཞག་སྟངས་མ་འདྲ་བ་གཉིས་འདུག་དང་པོ་དེ་ལ་ནི་འདི་ནི་གདན་ཞུ་དེ་བཞག་ན་གདན་ཞུ་དེ་གཅིག་པ་བྱམས་པའི་དཔེ་ཚུལ་བཞག་ན་བྱམས་པའི་དཔེ་ཚུལ་ཙམ་འདི་ཚང་མ་ལ་བྱམས་པའི་དཔེ་ཚུལ་ཆགས་ཀྱི་རེད། རྒྱ་ཚང་མ་ལ་ནི་ག་རེ་ཟེར་ད་ང་ཚོ་གཞས་ཚིག་རྣ་བའི་བདུད་རྩི་འདྲ་བོ་ཡིན་ན་གཞས་ཚིག་རྣ་བའི་བདུད་རྩི་ཚང་ཆགས་ཀྱི་རེད། དེ་འདྲའི་བཞག་སྟངས་གཅིག་དང་། ཨ་ནི་བཞག་སྟངས་མ་འདྲ་བ་གཞན་པ་ཅིག་ག་རེ་རེད་ཟེར་ན་ད་འདི་འདྲ་བོ་ཞིག་རེད་བ། འདི་འདྲ་བོ་གཞས་ཚིག་རེད་བ། གཞས་ཚིག་ཡིན་པ་སོང་ཙང་གཞས་ཚིག་དེ་གི་ཁ་བྱང་དེ་ག་རེ་ཡིན་ན་ཨ་ནི་གཞས་ཚིག་དེ་དཔེར་ན། ངས་ད་ལྟ་འོག་གཤམ་གཤམ་དེ་ལ་འདི་ཡིད་ལ་ཁོང་ཁོ་ཞུས་སོང་ལབ་བྲིས་ཡིན་པ་ཁ་བྱང་། ད་འདི་གཞས་ཚིག་དེ་ག་ཁ་བྱང་དེ་ཡིད་ལ་ཁོང་ཁོ་ཞུས་སོང་ལབ་ཡིན་ན་འདི་ལ་ཡིད་ལ་ཁོང་ཁོ་ཞུས་སོང་ཟེར་བྲིས། བྲིས་ན་འདི་ད་གཞས་ཚིག་འདི་རྫོགས་འགྲོ་གི་ཡིན་ན་འདི་ནས་འོང་གཞན་པ་ མི་གཞན་པ་ཞིག་ཁ་ཕྱོགས་གཞན་པ་དེ་གཞན་པ་ལྟ་ཡས། སོ་ད་དེ་ནང་དུ་ཟེར་ན་ངས་གང་འདི་གང་ནས་ཞིག་རོ། ང་ཚོ་ཤོག་བུ་ཨ་མ་ཞིག་ར་ཤོག་དངོས་གནས་ཀྱི་འདི་ཤོག་བུ་ཨ་མ་དེ་རེད། འདི་གང་དེ་ཤོག་བུ་ཨ་མ་དེ་རེད། ཡི་གེ་དངོས་གནས་བྲིས་ས་དེ་རེད། འདི་གང་མ་དེ་ལ་ནི་ག་སྟོང་ཆ་ཞིག་འདུག་སྟོང་ཆ་དེ་ག་རེ་ཟེར་ན་ད་ང་ཚོ་ཁ་བྱང་དུ་འདི་འདྲ་བྲིས་ས་རེད། བྲིས་ས་དེ་རེད། ད་འདི་ནས་བཟོ་དེ་ང་ཚོ་ག་རེ་ཟེར་འདི། འདི་ཚོ་ཚང་མ་གསལ་བོ་ཞིག་མཐོང་གི་འདུག་འདི་གསལ་བོ་ཞིག་མཐོང་གི་མི་འདུག་ད་འདི་ང་ཚོ་དེབ་བཟོ་དེ་ག་ས་དེབ་པར་སྐྲུན་བྱེད་དེ་ག་ས་ལ་རོ། དེ་དང་ང་ཚོ་འདི་ཤོག་གུ་མ་བསྟན་དེ་ག་ས་ལ་འདི་ཚོ་དཔེ་གསལ་བོ་ཡོད། ཨོ་ཁེ། ད་ནང་ང་ཚོ་ངས་16་རོ་བཞག་འདུག་དེ། ཡོད་ཚུལ་དེ་16་རོ་བཞག་འདུག 16་ཟེར་ན་16་ཟེར་ན་ཧ་སང་ཆེན་པོ་ཡོད། དངོས་གནས་ཚོ་16་རང་བཞག་དགོས་མ་རེད། འདི་ལ་རོ། འདི་འདྲ་རོ་བཞག་ན་འགྲིག་གི་རེད། 11་རོ་བཞག་ན་འགྲིག་གོ། 11་བཞག་ན་ཧ་སང་ཨ་ནི་ཆེན་པོ་ཡོད། 11་12་གང་བཞག་ན། འོ་དེ་འདྲ་རོ་བཞག་ན་འགྲིག་གོ་ཡོད་རེད། ལགས་སོ། ད་ངས་དེ་རིང་ག་རེ་ཟེར། དེ་ཚོ་དང་དེ་འདྲ་བྲིས་དེ་ག་ས་ལ་ཨ་ནི་གང་ལ་ཨ་ནི་ཧེ་ཌིང་ཟེར་བ་དང་ཧེ་ཌིང་མ་འདྲ་མ་འདྲ་མ་སྤྲད་སྟངས་དེ་ངོ་སྤྲོད་ཞུས་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཕན་ཐོགས་པའི་རེ་བ་ཡོད། ད་འདི་ཚོ་ཝོར་ཌི་ནོར་ད་ཝོར་ཌི་ཟེར་ན། ཨ་ནི་ཁ་ཤས་ཁ་ཤས་ཡང་འདི་ནི་ལབ་གི་འདུག་ཨ་ནི་ཁ་ཤས་ཁ་ཤས་ལབ་གི་འདུག་དེ་ཡིན་ན་ག་རེ་མཉེན་ཆས་ག་རེ་ག་རེ་ཡག་གོ་མི་འདུག་ཟེར་གི་འདུག་ངས་ཝོར་ཌི་ཟེར་ལ་ང་ཚོ་ད་སྒེར་སྡེ་ཁག་དང་ད་ང་ཚོ་ད་ལས་ཁུངས་དང་ཚང་མ་ལ་བེད་སྤྱོད་ཆེ་ཤོས་ལ་ཝོར་ཌི་ཟེར་ར། མའི་ཁོ་རོ་སོཕ་ཝོར་ཌི་ལ་ཟེར་ར། ཝོར་ཌི་ནང་ལ་ཨ་ནི་ག་ས་ད་འོ་དཔེ་ཆ་འདྲ་བོ་བྲིས་ཡས་རེད། དེབ་འདྲ་བོ་བྲིས་ཡས་རེད། དེ་ག་ས་ན་གང་གང་བཞིན་དུ་དེ་གང་ལ་ཨ་ནི་ག་ས་ཁ་བྱང་འདྲ་དང་བཀོད་དེ་ངོ་སྤྲོད་ཞུས་ཡོད་པ་དེ་ནི་རེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།